རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐོག་ལ། རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཁག་ཏུ་དགེ་ལུགས་རྒྱུགས་སྤྲོད་ཀྱི་སྦྱངས་འབྲས་རྩེ་ཕུད་སོན་མཁན་ཞིག་གིས་སློབ་གཉེར་གནང་ཕྱོགས་དང་། ལྷག་པར་དུ་བརྩོན་འགྲུས་བརྩམས་ཕྱོགས་སྐོར་ལ་ཤེས་རྟོགས་ཡོང་ཡག་གི་ཆེད་དུ། ལོ་དྲུག་བསྟུད་མར་དགེ་ལུགས་རྒྱུགས་སྤྲོད་ནང་ཨང་རིམ་དང་པོ་སོན་མཁན་དགེ་བཤེས་ལྷ་རམས་པ་བློ་བཟང་རྒྱ་མཚོ་ལགས་ལ་Skype་དྲ་ལམ་བརྒྱུད་ནས་བཀའ་འདྲི་ཞུ་རྒྱུ་ཡིན། དགེ་བཤེས་ལྷ་རམས་པ་བློ་བཟང་རྒྱ་མཚོ་ལགས་ཡིན་ན། སེ་ར་བྱེས་གྲྭ་ཚང་ནས་རེད་འདུག །Skype་བརྒྱུད་ནས་ང་ཚོར་བཀའ་མོལ་གནང་གི་ཡོད། དགེ་བཤེས་ལགས། ཨ་ནི་ཉེ་ཆར་ནས་ཁྱེད་རང་འདུག་སེ་མུ་མཐུད་ནས་ལོ་དྲུག་བསྟུད་མར་ཨང་ཀི་དང་པོ་ཐོན་པའི་གནས་ཚུལ་ཞིག་ཐོན་ཡ་འདུག །ཨ་ནི་དེ་ག་ནང་བཞིན་སེ་ར་བྱེས་གྲྭ་ཚང་ངོས་ནས་མཁན་བླ་འདུས་མང་ཡོངས་ནས་ཁྱེད་རང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དེ་འདྲས་ཞུས་འདུག །འདི་འདྲས་ཞུས་པ་གཟིགས་དུས་སྐབས་སུ་དགོངས་པ་ལ་ག་རེ་འཁོར་བྱུང་། བཀྲ་ཤིས་བདེ་ལེགས། ཨ་ནི་རྩ་བའི་རྒྱུགས་འབྲས་དེ་མར་ཐོན་རྗེས་ད་སྤྱིར་བཏང་སྤྱི་ཚོགས་དྲ་རྒྱ་རེད། ལྷག་པར་དུ་གྲྭ་ཚང་དང་ད་འབྲེལ་ཡོད་མང་པོ་ཅིག་གིས་འཚམས་འདྲི་བཏང་ཡོང་དུས་སྒང་ལ། ད་རྩ་བའི་མི་གང་ཟག་སྒེར་པ་གཅིག་ལ་ཞེ་པོ་འབྱུང་འགྲོ་ཡ་ཅིག་ཡོད་མ་རེད་དེ། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ག་ནང་བཞིན་གྲྭ་ཚང་ཁམས་ཚན་དེ་ཚོའི་མཐུན་འགྱུར་དང་ད་བཀའ་དྲིན་ལ་བརྟེན་ནས་སོ་སོ་སངས་རྒྱས་པའི་གསུང་རབ་ལ་དཔེ་ལོ་23་འདྲ་བོ་ཅིག་ད་དཀའ་ལས་ག་ལ་གང་འཚམ་ཅིག་བརྒྱབ་བྱས་ནས། ད་ད་རེས་གྲུབ་འབྲས་འདི་འདྲས་ཅིག་ཐོན་ཡོང་དུས་སྒང་ལ་དམིགས་བསལ་གྱི་སྐལ་བ་བཟང་པོ་ཅིག་རེད་ཨ་སྙམ་པའི་ཏོག་ཙམ་ད་དགའ་བ་སྒོམ་ཡ་འདྲ་བོ་དེ་འདྲས་ཅིག་བྱུང་སོང་ལགས། དགེ་བཤེས་ལགས། ད་ལྟ་གོང་དུ་རོབ་ཙམ་གསུངས་སོང་། ལོ་23་རིང་ག་གདན་ས་ལ་ཅིག་བཞུགས་པ་རེད། རྩ་བའི་བོད་སོག་ཤོད་ནས་འདུག་སེ་ཕེབས་པ་ཅིག་ཆགས་འདུག །ཨ་ནི་ད་ལྟ་ཕན་ད་འདུག་སེ་ཕྱག་ལས་གནང་འདི་ཕྱག་དཔེ་གཟིགས་ནས་བཞུགས་པ་རེད། ཨ་ནི་དགེ་ལུགས་རྒྱུགས་སྤྲོད་ནང་ཞུགས་པ་ལ་གདན་ས་ཁག་གསུམ་རེད། ཨ་ནི་བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་ནས་དགེ་འདུན་པ་ཚོས་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད། དེ་ལས་སླ་པོ་ཅིག་ཡོད་རེད་པས། ད་རྩ་བའི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་འགྲོ་ཡ་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་རེད། ལྷག་པར་དུ་དུས་ཚོད་རིང་པོ་ཅིག་ལ་སོ་སོ་དགོན་པ་གྲྭ་ཚང་ཁག་ལ་སློབ་གཉེར་བྱེད་དགོས་རེད། ད་རྩ་བའི་དགེ་ལུགས་རྒྱུགས་སྤྲོད་དང་པོ་ཚུད་པར་བྱེད་པ་ལ། ཨ་ནི་གྲྭ་ཚང་སོ་སོ་ནས་གཞུང་ཆེན་བཀའ་པོད་ལྔ་པོ་དེ་ཆ་ཚང་ལོ་17་ནང་ལོགས་ལ་སྦྱོང་བ་བྱེད་དགོས་ཡ་གཅིག་བྱས། ཨ་ནི་དེའི་ཆ་དང་ཞོར་ལ་ཐུན་མོང་རིག་གནས་དང་། ད་ལྷག་པར་དུ་དེ་རིང་སང་ཉིན་བྱས་པ་ཡིན་ན་ཚན་རིག་གི་སྐོར་དང་དེ་ཚོ་སློབ་ཚན་ནས་ཡོད་པ་ཡིན་ཙང་། མ་མཐའ་ནས་ད་སྔོན་འགྲོ་དེ་ལ་མི་ལོ་17་རིང་ལ་སློབ་སྦྱོང་བྱེད། སློབ་སྦྱོང་བྱས་པ་ཙམ་དུ་མ་ཟད། ཨ་ནི་བརྒྱ་ཆ་གི་སྒང་ནས་བཏང་ཡོང་དུས་སྒང་ལ་གྲྭ་ཚང་སོ་སོའི་ནང་ལོགས་ལ། དེ་ནས་དགེ་ལུགས་རྒྱུགས་སྤྲོད་འགྲོ་ཡ་ཡར་ཚུད་ཡ་གི་བརྒྱ་ཆ་ལོངས་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་དུས། དགེ་ལུགས་རྒྱུགས་སྤྲོད་ཚུད་ཡ་ལ་ཡང་ད་དེའི་སྔོན་དུ་ལ་ད་ལོ་17་རིང་ལ་དཀའ་ལས་ད་ཆེན་པོ་ཅིག་རྒྱག་དགོས་ཡ་དེ་འདྲའི་འདྲ་བོ་ཅིག་ཡོད་རེད། ལོ་17་རིང་ག་གཞུང་ཆེན་པོ་གཟིགས་པ་དང་དགེ་ལུགས་རྒྱུགས་སྤྲོད་ནང་ཞུགས་དུས་ནི་གཞུང་ཆེན་པོ་རང་གཟིགས་ཀྱི་ཡོད་རེད། ཡིན་ནའི་ཁྱད་པར་ག་རེ་ཡོད་རེད། དགེ་ལུགས་རྒྱུགས་སྤྲོད་ཀྱི་ཕྱག་དཔེ་རེད། སློབ་ཚན་རེད། དེ་ཚོ་ག་རེ་ག་རེ་གཟིགས་ཀྱི་ཡོད་རེད། ལགས་རེད། ད་རྩ་བའི་ལོ་17་ནང་ལོགས་ལ་ལྟ་ཡ་དེ། སྤྱི་ཡོངས་ནས་བྱས་པ་ཡིན་ན་ད་སློབ་གཉེར་བ་གཅིག་གིས་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་གཞུང་ཆེན་བཀའ་པོད་ལྔ་དང་། ད་ག་ནང་བཞིན་བྱས་ནས་བོད་ཀྱི་ད་ཐུན་མོང་གི་རིག་གནས་སྐོར་དང་། ཚན་རིག་དང་སྐད་ཡིག་གཞན་པ་དེ་འདྲས་ཀྱི་མང་པོ་སྦྱང་དགོས་རེད། སྤྱི་ཡོངས་ནས་སློབ་གཉེར་བ་དེ་ཚོ། དེ་ནས་ད་དགེ་ལུགས་རྒྱུགས་སྤྲོད་དངོས་གཞི་ལ་ཡར་ཚུད་ཡོང་དུས་སྒང་ལ། སྤྱི་ཡོངས་ནས་བཤད་ན་སྔས་མ་ལྟ་ཚར་ཕྱོགས་ཀྱི་གཞུང་དེ་ཚོ་ལ་བསྐྱར་ཞིབ་བྱེད་ཡ་དང་། ད་ལྷག་པར་དུ་རྒྱ་གཞུང་དང་དེ་འདྲའི་སྐོར་ལ་ཡང་དགེ་ལུགས་རྒྱུགས་སྤྲོད་ཁོ་རང་ནང་ལོགས་ལ་དཔེ་མང་པོ་ཅིག་ཡོང་གི་རེད། སྔ་མ་སྦྱངས་མ་མྱོང་བའི་རིགས་ཡང་མང་པོ་ཅིག་ཡོད་རེད་ལ། ད་སྔ་མ་ལོ་17་རིང་ལ་སྦྱངས་བཞག་ཆོག་འདི། ཨ་ནི་དཔེར་ན་ལོ་གཅིག་ད་བཀའ་རམས་དང་པོ་གཉིས་པ་ཟེར་ན་བཀའ་རམས་དང་པོ་འདྲ་བོ་ཅིག་ཡིན་པ་ཡིན་ན། བཀའ་པོད་ལྔ་ཐུན་མོང་རིག་གནས་ད་དེང་སང་བྱས་པ་ཡིན་ན་ཚན་རིག་དང་དེ་ཚོ་གང་ག་ཡོད་རེད། ད་བཀའ་པོད་ལྔ་ཡི་ནང་ལོགས་ལ། ཨ་ནི་དེ་སྔ་ལྟ་བཞག་ཡག་གི་མང་པོ་ཞེ་དྲག་ཅིག་ཡོད་རེད། ད་འདི་ཡི་རྩ་བ་དང་འགྲེལ་བ་དང་ཡང་འགྲེལ་དང་ཡིག་ཆ་སོ་སོ་བྱས་ནས་དཔེ་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཚོ་གང་ག་དེ་བསྐྱར་སྦྱོང་བྱས་དང་། སྔས་མ་མ་ལྟ་བའི་རིགས་དེ་ཚོ་ཡང་གསར་པ་ལྟ་དགོས་ཡ་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད་ལ། ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་གནང་དུས་ཨ་ནི་ག་འདྲས་སེ་སློབ་སྦྱོང་གནང་དགོས་རེད། ད་ལྟ་ཁྱེད་རང་གསུངས་པ་རེད། རྒྱ་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་དེའི་སྒང་ལ་འགྲེལ་བ་མཁས་པ་མང་པོས་བརྩམས་བཞག་པ་ཚང་མ་གཟིགས་དགོས་ཀྱི་ཡོད་རེད། ག་འདྲས་རེད། སྤྱི་ཡོངས་ནས་ད་བཀའ་པོད་ལྔ་ཟེར་ལབ་དུས། ཐ་སྙད་ཙམ་བྱས་ན་ཁོ་ཉུང་ཉུང་འདྲ་བོ་ཅིག་ཆགས་འགྲོ་གི་འདུག་ག། དཔེར་ན་ཕར་ཕྱིན་འདྲ་བོ་ཅིག་ཕར་ཕྱིན་ཟེར་ལབ་དགོས་རེད། ད་དེའི་རྩ་བ་བྱས་ན་མངོན་རྟོགས་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་དངོས་ཡོད་རྒྱུགས་སྤྲོད་ནང་ལོགས་ལ། ད་རྗེ་ཡབ་སྲས་གསུམ་གྱི་ད་ཕར་ཕྱིན་གྱི་འགྲེལ་བ་དེ་དང་། ད་ག་ནང་བཞིན་བྱས་ན་རྒྱ་གར་མཁས་པའི་རྒྱ་འགྲེལ་21། དེ་ནས་ད་གདན་ས་གསུམ་གྲྭ་ཚང་དྲུག་སོ་སོ་སོའི་ཐུན་མོང་མ་ཡིན་པའི་ཡིག་ཆ། དེ་ལས་གཞན་པའི་གི་མཁས་པ་གཞན་པ་གཞན་པ་དེ་ཚོའི་བཞེད་ཚུལ་མི་འདྲ་བ། ད་ཏོག་ཙམ་ཏོག་ཙམ་མ་འདྲ་བ་དེ་ཚོ་ཡོང་གི་རེད། དེ་ཚོ་གང་ག་ལ་ སྦྱངས་པ་བྱས་དོ་སྣང་སྤྲད་དེ་འདྲས་ཅིག་བྱེད་དགོས་ཀྱི་རེད། དེ་མ་ཤེས་པ་ཡིན་ན་ཡང་དགེ་ལུགས་རྒྱུགས་སྤྲོད་དངོས་གཞིའི་ནང་ལོགས་ལ་སླེབས་ཡོང་དུས་ཡང་ཏོག་ཙམ་ཅིག་དཀའ་ལས་ཁག་ཡ་དེ་འདྲས་ཡོང་གི་ཡོད་རེད། ཨ་ནི་དེ་འདྲས་གསུངས་དུས་ད་གཞུང་ཆེན་པོ་གཅིག་ལ་གཟིགས་པ་ཡིན་ན་ད་དེའི་ནང་ནས་ཕྱག་དཔེ་འདི་ཤོག་གྲངས་སྟོང་ཕྲག་རུ་ཡོད་ན་སྟོང་ཕྲག་དེ་ཆ་ཚང་ཨ་ནི་རྩ་བ་ཡང་བློ་ལ་ཡོད་པ་དང་འགྲེལ་བཤད་ཚང་མ་ཤེས་ཐུབ་པ་དེ་འདྲས་ཅིག་བྱས་པ་ལ་ཨ་ནི་དཀའ་ལས་ག་འདྲས་ཅིག་རྒྱག་དགོས་རེད། རེད་ལ། ད་ད་ལྟ་འདི་སྤྱིར་བཏང་གཞུང་ཆེན་པོ་དེ་རྩ་བ་འགྲེལ་པ་ཆ་ཚང་ཟེར་དུས་ད་ང་ཚོ་དགེ་ལུགས་རྒྱུགས་སྤྲོད་ལ་ཡང་དེ་རྩ་བ་དགོས་པ་བྱས། ཨ་ནི་སྤྱིར་བཏང་ནས་རྒྱུགས་སྤྲོད་ཀྱི་ད་རྩ་བའི་གཞུང་ཟེར་ནས་དངོས་སུ་བཏང་ཡ་དེ་དང་འབྲེལ་ཡོད་གང་ག་དེ་ཧ་གོ་དགོས་རེད་བ། ད་དེ་གོ་བར་བྱེད་པ་ལ་དཔེར་ན་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ཅིག་ཡིན་པ་ཡིན་ན། ཐོག་མར་སྔོན་འགྲོ་གི་ཨ་ནི་སློབ་སྦྱོང་བྱེད་པའི་གི་སྐབས་སུ་བྱས་པ་ཡིན་ན། ཞོགས་ཀས་ནས་བྱས་ནས་དགོང་དག་ཆུ་ཚོད་12བར་དུ་དེ་འདྲའི་སློབ་སྦྱོང་བྱེད། ད་སྔོན་འགྲོའི་སྐབས་སུ་ཡིན་ན་མང་ཆེ་བ་ཞོགས་ཀས་ཆུ་ཚོད་4པ་ནས་འདྲ་བོ་བྱས་ལངས་བྱས་ནས་དེ་འདྲས་བྱས་ནས་ད་ཉི་མའི་གུང་ལ་བྱས་པ་ཡིན་ན། དཔེར་ན་ཞོགས་ཀས་ལ་བློ་ཀློག་འགྲོ་དགོས་ཡ། བློ་ཀློག་ཟེར་དུས་འཛིན་གྲྭ་མཉམ་པོར་སྡོད་ནས་ཀློག་དགོས་ཡ་དེ་འདྲའི་སྡེ་ཚན་གཅིག་ཡོད་རེད། ཨ་ནི་དགོང་དག་གྲྭ་ཚང་ནང་ལོགས་འགྲོ་ནས་གཅིག་ཀློག་དགོས་ཡ་ཡོད་རེད། དེ་ནས་མར་སླེབས་ཡོང་དུས་སྒང་ལ་སོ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 ་ཡང་སྡེ་ཚན་སྡེ་ཚན་བྱས་ནས་གཅིག་ཀློག་དགོས་ཡ་ཡོད་རེད། ད་དེ་ཚར་ཡོང་དུས་ཕལ་ཆེར་དགོང་དག་ཆུ་ཚོད་11ཙམ་དེ་འདྲའི་ཆགས་འགྲོ་གི་རེད། དེ་ཆགས་ཚར་བའི་རྗེས་ལ་ད་སོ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 ་དེའི་སྔོན་ལ་བློ་ག་རེ་ཟིན་ཡོད་པ་ཡིན་ན་ཡང་བསྐྱར་དུ་སྐྱོར་སྦྱོང་བྱས་ནས་དེ་བྱེད་དགོས་རེད། ད་དེ་བྱེད་ཡོང་དུས་མང་ཆེ་བ་དེ་ཆུ་ཚོད་12འདྲ་བོ་ཅིག་ད་ཆགས་འགྲོ་གི་རེད། དེ་ནས་ད་ཁ་ཤས་བྱས་པ་ཡིན་ན་ཆུ་ཚོད་12ནས་མར་ཉལ་བྱས་ཞོགས་པ་ཆུ་ཚོད་5པ་ལ་ཡར་ལངས་མཁན་ད་དེ་ཏོག་ཙམ་མང་ཆེ་བ་བཞི་པ་གསུམ་པ་དེ་འདྲས་ལ་ལངས་དགོས་པ་རེད། རྒྱུགས་སྤྲོད་དངོས་གཞི་སླེབས་ཡོང་དུས། ད་དཔེར་ན་རྒྱུགས་སྤྲོད་དེ་དཔེར་ན་བཀའ་རམས་དང་པོ་འདྲ་བོ་བྱས་ན་བྲིས་རྒྱུགས་དགུ་དང་རྩོད་རྒྱུགས་ལྔ་ཡོད་དུས་རྒྱུགས་སྤྲོད་11ཆགས་འགྲོ་གི་རེད། དེ་ཡིན་དུས་ཟླ་བ་གཅིག་གི་ནང་ལོགས་ལ་སྐོར་དགོས་དུས་སྒང་ལ་དེ་རིང་རྒྱུགས་སྤྲོད་གཅིག་སང་ཉིན་གནངས་ཉིན་སླེབས་ཡོང་དུས་སྒང་ལ། ད་ང་རང་ཉམས་མྱོང་ལས་བཤད་པ་ཡིན་ན་རོགས་པ་མང་ཆེ་བ་དེ་སང་ཉིན་བྲིས་རྒྱུགས་གལ་ཆེན་པོ་ཅིག་ཡོད་ན་དེ་རིང་དགོང་དག་མང་ཆེ་བ་གཉིད་ཁུག་གི་མ་རེད། གལ་སྲིད་ཁུག་མཁན་ཅིག་མེད་ན་ཆུ་ཚོད་1ཙམ་གཉིད་ཁུག་བྱས་ནས་དེ་ནས་གཉིད་མ་ཁུག་པ་དེ་འདྲའི་བྱས་ནས་ད་དངོས་གཞི་ཡི་སྐབས་སུ་དཀའ་ལས་དེ་འདྲ་རྒྱག་གི་རེད་ར། དགེ་བཤེས་ལགས་ཀྱིས་ད་ལྟ་ད་དགེ་ལུགས་རྒྱུགས་སྤྲོད་དངོས་སུ་ཞུགས་དུས་ཨ་ནི་སློབ་གཉེར་བ་ཁྱེད་རང་རོགས་པ་མང་པོ་ཞིག་གཉིད་ཁུག་མ་རེད་དེ་འདྲ་གསུང་གི་ཡོད་རེད། མིའི་གཟུགས་པོ་གི་ཆུ་ཚོད་ཉི་མ་གཅིག་གཉིས་ད་གཉིད་མ་ཁུག་ཡ་ལྕོགས་ཐུབ་ཀྱི་ཡོད་འགྲོ། འདི་གཞན་དེ་ཁག་པོ་རུ་ཆགས་འགྲོ་གི་ཡོད་ར། ཨ་ནི་ཡང་རྒྱུགས་སྤྲོད་ཟེར་དུས་རྒྱུགས་སྤྲོད་བཏང་སྟངས་ཁག་མི་འདྲ་བ་ཡོད་རེད། གདན་ས་གྲྭ་ཚང་ཁག་ལ་རྒྱུགས་སྤྲོད་དེ་ག་འདྲས་བཏང་གི་ཡོད་རེད། རེད་ལ། གདན་ས་གྲྭ་ཚང་ཁག་གི་རྒྱུགས་སྤྲོད་དེ་རྩ་བའི་ད་རྒྱུགས་སྤྲོད་སྤྱི་ཡོངས་བྱས་པ་ཡིན་ན་རྩོད་རྒྱུགས་དང་བྲིས་རྒྱུགས་ཟེར་སླེབས་ཀྱི་འདུག་བ། ད་རྩོད་རྒྱུགས་ལ་ཡིན་ན་ཕལ་ཆེར་ད་བཤད་གྲྭ་ཁག་དེ་ཚོ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན་བྲིས་རྒྱུགས་འདྲ་བོ་ཅིག་གཏོང་བ་ཡིན་ན། ཏན་ཏན་ཐུན་མོང་མ་ཡིན་པ་འདྲ་བོ་ཆགས་ཀྱི་ཡོད་རེད་དྲན་གྱི་འདུག་རེད་བ། དཔེར་ན་ང་ཚོ་ཕར་ཕྱིན་གྱི་བྲིས་རྒྱུགས་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཕར་ཕྱིན་ཟེར་ལབ་ཡིན་དུས་དཔེར་ན་ལེགས་བཤད་གསེར་ཕྲེང་གི་བྲིས་རྒྱུགས་རེད་ཟེར་ལབ་པ་ཡིན་ན། མངོན་རྟོགས་རྒྱན་དང་འགྲེལ་པ་དོན་གསལ་ལེགས་བཤད་གསེར་ཕྲེང་དེ་དང་འབྲེལ་བའི་གི་རྒྱ་གཞུང་དེ་ཚོ་ད་དོ་སྣང་སྤྲད་དགོས་ཡ་ཅིག་ཡོང་གི་རེད་ལ། དེ་ཙམ་དུ་མ་ཟད་དཔེར་ན་མཁས་པ་གཞན་གྱི་བཞེད་ཚུལ་དང་ཡིག་ཆ་སོ་སོའི་ཐུན་མོང་མ་ཡིན་པ་བཀྲལ་ཚུལ་དེ་ཚོ་པར་པར་སླེབས་ཀྱི་ཡོད་རེད། ད་དེ་ནས་རྒྱུགས་སྤྲོད་གཙོ་བོ་དེ་ལ་ཨ་ནི་རྒྱུགས་སྤྲོད་དཔེར་ན་ལེགས་བཤད་གསེར་ཕྲེང་འདྲ་བོ་བྱས་ན་གཞུང་ཧ་ཅང་རྒྱ་ཆེན་པོ་ཅིག་རེད་རེད་བ། ཨ་ནི་དེའི་ནང་ལོགས་ལ་བྲིས་རྒྱུགས་ཡིན་པ་ཡིན་ན་དྲི་བ་བདུན་ཡོད་རེད། དྲི་བ་བདུན་གྱི་ནང་ལོགས་ལ་ཡིན་གཅིག་མིན་གཉིས་དྲི་བ་ལྔ་དེ་བྲིས་ཐུབ་དགོས་ཀྱི་རེད། ད་དྲི་བ་བདུན་དང་དྲི་བ་བདུན་ཡོང་ཡ་དེ་ག་བ་ནས་ཡོང་གི་ཡོད། ག་འདྲས་ཀྱི་ཡོང་གི་ཡོད་རྩ་བ་ཉིད་ནས་ཧ་གོ་ཡ་ཡོད་མ་རེད། དངོས་སུ་ཡི་གེ་རྒྱུགས་སྤྲོད་ལ་སླེབས་བྱས་ནས་དྲི་ཤོག་ལག་པ་སྤྲད་ཡོང་དུས་སྒང་ལ་དེ་ནི་གཞི་ནས་ཧ་གོ་རེད། བྱས་ཙང་དེ་འདྲས་ཀྱི་ཡིན་པ་ཡིན་ཙང་སྔོན་འགྲོའི་སྐབས་སུ་སྦྱོང་ཡོང་དུས་སྒང་ལ་གཞུང་གང་ག་མ་གཅིག་པའི་ནག་དྲིག་ཅིག་ནས་ལྟ་ཅིག་ངེས་པ་བྱས་འོ་དེ་འདྲས་བྱས་ནས་འགྲོ་དགོས་ཡ། ད་བྲིས་རྒྱུགས་གཏོང་སྟངས་སྤྱི་ཡོངས་ནས་ད་སྤྱི་ཡོངས་བཤད་ན་དེ་འདྲས་ཅིག་རེད། རྒན་ལགས་ཁྱེད་རང་གིས་ལོ་དྲུག་བསྟུད་མར་ཨང་དང་པོ་ཐོབ་ཡ་ལ་འབད་བརྩོན་དམིགས་བསལ་ག་རེ་གནང་པ་ཡིན་དགོངས་ཀྱི་ཡོད། ལགས་རེད། སྤྱིར་བཏང་ད་དགེ་ལུགས་རྒྱུགས་སྤྲོད་ད་ང་2015ནས་བྱས་ནས་ད་ལྟ་2020རེད་འདུག་བ། ད་འདིའི་བར་ལ་ལོ་དྲུག་ཀ་དེ་ཨང་དང་པོ་སོང་བ་རེད། ད་སྤྱིར་བཏང་ནས་ཁོ་སྟེས་དབང་སྟབས་ལེགས་དེ་འདྲས་ཡིན་ཆོག་རེད་ལ། ང་རང་ངོས་ནས་ད་དངོས་གནས་དཀའ་ལས་བརྒྱབ་ཡོད་བསམ་བསམ་ཅིག་དེ་འདྲས་ཅིག་ཡོད། ད་སྤྱི་ཡོངས་ནས་ང་རང་གི་དཔེ་ཆ་ལྟ་སྟངས་བྱས་པ་ཡིན་ན། ཨ་ནི་དཔེ་ཆ་ད་ཅིག་ཆུ་ཚོད་ཆུ་ཚོད་ལ་བགོ་བཤའ་རྒྱག་བྱས་ནས་ད་དུས་ཚོད་འཕྲོ་བརླག་རྩ་བ་ཉིད་ནས་བཏང་གི་མེད་རེད་བ། ཨ་ནི་སྤྱི་ཡོངས་ནས་ང་ད་དེའི་བར་ལ་ཅིག་དཔེ་ཆ་ཅིག་ཁྲིད་ཀྱི་ཡོད་རེད། དཔེ་ཆ་ཁྲིད་ཡག་གི་དུས་ཚོད་གཅིག་སོ་སོ་ཀློག་ཡག་གི་གཞུང་གི་དོན་དག་མར་ཀློག་ཡག་གི་དུས་ཚོད་གཅིག་བློ་ཟིན་ཡག་གི་དུས་ཚོད་གཅིག་ཨ་ནི་སྐྱོར་སྦྱོང་བྱེད་ཡག་གི་དུས་ཚོད་གཅིག་ ཡང་ཕ་རོལ་དཔེ་ཆ་ཀློག་པ་ཙམ་ཕན་གྱི་ཡོད་མ་རེད། གཞུང་གི་ཁོག་སྒྲིག་བྱས་ནས་དོན་དག་མར་བསམ་བློ་བཏང་ཡག་གི་དུས་ཚོད་གཅིག་བྱས་ནས། ཉི་མ་ད་ཉི་མ་ཉི་མ་བྱས་ནས་འདུག་སེ་བྱས། ད་ཉི་མ་ཉི་མ་ཟེར་ན་དཔེར་ན་ད་ལོ་གཅིག་གི་འདུག་སེ་འགོ་བཙུགས་འོང་དུས་སྒང་ལ་རེའུ་མིག་ཅིག་བཟོ་གི་ཡོད་ལ། རེའུ་མིག་དེ་ནང་བཞིན་བྱས་ནས་ད་ལག་བསྟར་བྱས་ནས་གང་ལྟར་མུ་མཐུད་ནས་འདུག་སེ་བྱས་ནས་ཕྱིན་པ་ཡིན། ད་ང་རང་སློབ་སྦྱོང་བྱེད་སྟངས་དེ་ལོ་6་གི་ནང་ལོགས་ལ་དེ་འདྲས་ཕྱིན། ད་དེ་ང་རང་གཅིག་པུ་རྩ་བ་ཉིད་ནས་མ་རེད། ང་ལས་དཀའ་ལས་ཆེ་ཙམ་རྒྱག་མཁན་དང་ང་ལས་ལྷག་པ་ད་དཔེར་ན་ང་རང་མཉམ་པོར་མཐོང་བསྡད་མཁན་གྱི་ད་ལོ་ལྷ་རམས་གཉིས་པ་བྱས་པ་ཡིན་ན་མི་བརྒྱ་དང་ཕལ་ཆེར་9་དེ་འདྲས་བྱས་ཡོད། ད་དེ་ཚོའི་ནང་ལོགས་ལ་ཡང་ད་དཀའ་ལས་ཞེ་པོ་རྒྱག་གི་འདུག་དེ་སོ་སོ་མཐོང་ས་ལ་ཧ་གོ་གི་འདུག་དུས་ཚོད་བགོ་བཤའ་རྒྱག་དཀའ་ལས་རྒྱག་དངོས་གནས་ཧང་སང་ཡ་དཀའ་ལས་རྒྱག་གི་འདུག་དངོས་གནས་ཀྱི་སོ་སོ་ནས་སྤྲོ་བ་སྐྱེ་ཡ་འདྲ་བོ་དང་རྗེས་སུ་ཡི་རང་བྱེད་ཡ་དེ་འདྲས་མང་པོ་འདུག་ལ། དགེ་ལུགས་རྒྱུགས་སྤྲོད་ནང་ཞུགས་དུས་སྐབས་རེ་ཡང་དགེ་འདུན་པ་ཁ་ཤས་རྦད་དེ་དཀའ་ལས་ཁག་ནད་པ་ཆགས་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་ཨ་ནི་ཁྱེད་རང་གི་སློབ་གཉེར་བ་རོགས་པ་མཉམ་དུ་དེ་འདྲའི་གནས་ཚུལ་བྱུང་སོང་བས། རེད། དེ་འདྲས་ཡོང་གི་འདུག་ནད་པ་ཆགས་མཁན་དཔེར་ན་ད་ང་རང་གྲྭ་ཚང་གཅིག་པ་ལ་དེ་འདྲས་གཉིས་བྱུང་སོང་། གྲྭ་ཚང་གཞན་པ་ལ་ཡང་དེ་འདྲས་བྱུང་མཁན་མང་པོ་བྱུང་སོང་། ད་མང་པོ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ལབ་ན། ལུས་པོའི་ཤུགས་ཀྱིས་མ་འདང་བ་བྱས་ནས། གཉིད་མ་ཁུག་པ་བྱས་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཚར་དུས་ལུས་པོའི་ཤུགས་ཀྱིས་མ་འདང་བ་གཅིག་ཆགས་ཀྱི་འདུག་རིགས་གཅིག་དེ་དཔེ་ཆ་ལ་དཔེ་མིག་ལྟ་ཆེ་ཆེ་ཉིན་བྱས་ནས། ཨ་ནི་མིག་དེ་ཁྱོན་ནས་མ་མཐོང་བར་ནག་ཚུབ་བྱས་ནས་གློག་ཤི་བ་ནང་བཞིན་དེ་འདྲས་ཆགས་མཁན་འདུག་འོ་དེ་འདྲས་བྱས་ནས་ན་མཁན་ད་ང་རང་གི་ཤེས་རྟོགས་ཡོད་ས་ལ་ན་མཁན་ད་ཕལ་ཆེར་ལྔ་དྲུག་ཅིག་བྱུང་སོང་རེད་བ། འོ་དེ་འདྲའི་འདྲ་བོ་ཡོང་གི་འདུག་ལོ་གཅིག་ལ་སློབ་གཉེར་བ་རྒྱུགས་སྤྲོད་ནང་ཞུགས་མཁན་བརྒྱ་དང་ག་ཚོད་སོང་ཡིན་པ། 100་ལྷག་ནས་ད་ལྔ་དྲུག་དེ་འདྲ་བྱུང་གི་ཡོད་ར། འདི་ད་ལྟ་ལྷ་རམས་གཉིས་པ་ང་འཛིན་གྲྭ་གཅིག་པ་ད་ལོ་ལྷ་རམས་གཉིས་པ་ཐོན་འགྲོ་མཁན་ལྷ་རམས་དགེ་བཤེས་གཏོང་མཁན་གྱི་སྤྱིར་བཏང་ཐོ་འགོད་བྱས་ན་ཕལ་ཆེར་112་འདྲ་བོ་བྱས། ད་ལྟ་དངོས་སུ་ཐོན་བསྡད་དེ་109་ཕལ་ཆེར་དེ་འདྲ་ཅིག་ཡོད། དེའི་བར་ལ་ད་ཁ་ཤས་དགོངས་པ་ཞུ་ཡ་འདྲ་བོ་དེ་འདྲས་བྱུང་ཡོད་ས་རེད། དེ་འཛིན་གྲྭ་གཅིག་རང་རེད། འཛིན་གྲྭ་ང་ཚོ་བྱས་ན་ལྷ་རམས་མཐའ་མ་དེ་རེད་བ། དགེ་བཤེས་ལྷ་རམས་པ་བཏང་བ་དང་མཉམ་དུ་ནི་དེང་དུས་ཚན་རིག་ལ་ཡིན་ན་ཡང་ཤེས་བྱ་གོ་རྟོགས་ཡག་ཐག་ཆོད་ཅིག་ཆགས་བསྡད་ཀྱི་ཡོད་ར། ད་ཁྱེད་ཚོ་རྒྱུགས་སྤྲོད་ནང་ལ་ཚན་རིག་ཡོད་དུས་སྐབས་སུ། ཚན་རིག་གི་སློབ་ཚན་2011་ལོ་ནས་བྱས་ནས་འགོ་བཙུགས་བྱས་ནས་ད་ད་ལྟ་2019་20་ཆགས་འགྲོ་གི་ཡོད་རེད་བ། ད་དེའི་ཚན་རིག་དེ་ཡོང་བ་ལ་ཡང་གྲྭ་ཚང་སོ་སོའི་ནང་ལོགས་ལ། དགེ་ལུགས་རྒྱུགས་སྤྲོད་མ་ཚུད་པའི་སྔོན་དུ། ཚན་རིག་གི་སློབ་ཚན་མར་ཁྲིད་ཡ་གོ་སྒྲིག་བྱེད་ཡ་དང་། ལྷག་པར་དུ་ཚན་རིག་གི་ཟབ་སྦྱོང་ཕ་གིའི་ད་ཕྱི་རྒྱལ་ཁག་གི་པའི་མཁས་པ་དེ་ཚོ་ཚོ་གདན་འདྲེན་བྱས་ནས། མང་ཆེ་བ་ས་ག་ཟླ་བའི་ནང་ལོགས་ལ་ཟླ་བ་གཅིག་གཅིག་འདུག་སེ་བྱས་ནས་ཟབ་སྦྱོང་སྤྲད་བྱས་ནས་འོ་དེ་འདྲས་གནང་གི་ཡོད་རེད། འདི་ནས་ཡར་ལྷ་རམས་ཐོན་ཡོང་དུས་སྒང་ལ། ད་མང་ཆེ་བ་ལ་ཚན་རིག་གི་གོ་རྟོགས་ཡག་ཐག་ཆོད་ཡོད་ཆོག་དེ་འདྲའི་ཆགས་འགྲོ་གི་ཡོད་རེད་ལ། དགེ་བཤེས་ལགས་ཁྱེད་རང་གིས་གཟིགས་པ་ཡིན་ན་ད་ཚན་རིག་དང་ནང་པའི་གཞུང་ཆེན་པོ་གཉིས་ཀ་གཟིགས་དུས་ད་དངོས་ཡོད་གནས་ཚུལ་གྱི་ཆ་ནས་ག་རེ་བཟང་ང་མཐོང་གི་འདུག་སྤྱིར་བཏང་ང་ཚོ་དགེ་ལུགས་རྒྱུགས་སྤྲོད་ནང་ལོགས་ལ་ཚན་རིག་དེ་ཚུད་ཡོད་མ་རེད། དེའི་སྐབས་སུ་བཅུག་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་། སྤྱིར་བཏང་ད་ཚན་རིག་གི་ཟབ་སྦྱོང་དང་བགྲོ་གླེང་མང་པོ་ཅིག་གོ་མྱོང་མཐོང་མྱོང་དེབ་ཀློག་མྱོང་མང་པོ་ཅིག་ཡོད་དེ་དུས་ད་ཁོ་སྤྱི་ཡོངས་ཅིག་ཧ་གོ་དགོས་རེད་བ། ད་སོ་སོའི་བསམ་བློའི་ནང་ལོགས་ལ་ཚན་རིག་དང་ནང་པའི་ལྟ་གྲུབ་གཉིས། ལྟ་གྲུབ་ཟེར་ན་མི་འདུག་ནང་པའི་ཆོས་གཞུང་གཉིས་པོ་དེ་ག་རེ་བཟང་ཤོས་རེད་ཟེར་ལབ་པ་ཡིན་ན། ད་སོ་སོ་རང་དངོས་གནས་སེམས་གཏིང་ནས་དྲན་པ་ཡིན་ན་ད་དེ་ལྟ་བུའི་ནང་ཆོས་གནམ་ས་གཏིང་ཟབ་ཀྱི་རེད་ལ། དེ་ཡག་ག་ཡོད་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། རྩ་བའི་ཚན་རིག་གི་ད་ཕྱི་དངོས་པོའི་གནས་ཚུལ་ལྷག་པར་དུ་གཟུགས་ཅན་གྱི་རྣམ་གཞག་དེ་ཚོ་ལ་འགྲེལ་བཤད་མང་པོ་ཅིག་རྒྱག་ཐུབ་ཀྱི་ཡོད་རེད་དེ། ཨ་ནི་ནང་སེམས་ཀྱི་འགྱུར་བ། ཚོར་བ་བདེ་སྡུག་གི་འགྲོ་ཕྱོགས་ལ་སོགས་པ་འདི་ཚོའི་སྐོར་ལ་ད་ལྟ་བར་དུ་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་བ། ཕྱོགས་གཞན་པ་གཅིག་ལ་ནང་པའི་ལྟ་གྲུབ་ཟེར་དུས་ད་སྤྱི་ཡོངས་ནས་ལྟ་གྲུབ་ཀྱི་རྣམ་གཞག་ཅིག་བཤད་པ་ཡིན་ན། རིགས་ལམ་གྱིས་གཏན་ལ་ཕབ་བཞག་ཆོག་གི་རེད་དེ། ད་དུས་ཚོད་ག་ཚོད་སོང་བ་ཡིན་ན་ཡང་དེའི་རིགས་ལམ་གྱི་དམ་བཅའ་ཤོར་འགྲོ་ཡ་དང་སྒྲོམ་གཞི་ཞིག་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་དྲན་གྱི་འདུག་རེད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ཁྱེད་རང་གིས་ད་ལྟ་གདན་ས་ལ་གཞུང་ཆེན་པོ་གཟིགས་ནས་འདུག་སེ་ད་བརྩོན་འགྲུས་གནང་དེ་འདྲས་བྱས་ནས་ཞུ་བ་དེ་ཡང་བོད་ཀྱི་ཆོས་དང་རིག་གཞུང་གསོན་པོ་གནས་ཡ་ལ་ད་ཅིག་འབད་བརྩོན་གནང་པ་ཅིག་ཆགས་ཡོད་ཀྱི་རེད། ཁྱེད་རང་གིས་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ནི་ག་འདྲས་ཅིག་ལ་གཟིགས་ཀྱི་ཡོད། གོ་བ་ག་འདྲས་ལེན་གྱི་ཡོད། ལགས་རེད། ད་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་ཡིན་དུས་སྒང་ལ། སྤྱི་ཡོངས་ནས་བོད་ཀྱི་ཆོས་ཟེར་ལབ་ཡིན་དུས། དཔེར་ན་ང་ཚོ་མདོ་སྨད་ཀྱི་ཆོས་ཟེར་ན་མི་འདུག་ད་དཔེར་ན་གཡུང་དྲུང་བོན་གྱི་ཆོས་སྐོར་དེ་ཚོ་ཡང་སླེབས་བསྡད་ཀྱི་ཡོད་རེད་བ། ད་དེང་སང་ཡོངས་གྲགས་ལ་ཐ་སྙད་བེད་སྤྱོད་བཏང་བསྡད་དེ། བོད་བརྒྱུད་ནང་བསྟན་ཟེར་དེ་ད་ནཱ་ལེནྡྲ་ནས་བརྒྱུད་པའི་གི་ཆོས་བརྒྱུད་གཅིག་ཡོད་རེད་བ། ད་གང་ལྟར་དེ་གཉིས་ཀ་དེ་བོད་ཀྱི་ཆོས་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག་རེད་བ། འོ་དེ་འདྲས་བྱས་ཡོང་དུས་གང་ལྟར་བོད་ཀྱི་ཆོས་ཟེར་ལབ་ཡོང་དུས་གང་ལ་ཡང་དེའི་ནང་ལོགས་ལ་ཏོག་ཙམ་ག་ཟེར་དགོས་རེད། ད་ཁོ་མ་འདྲ་བ་འདྲ་བོ་ཅིག་ཏོག་ཙམ་གཉིས་ཤིག་དགོས་ཡ་འདྲ་བོ་ཅིག་འདུག་དྲན་གྱི་འདུག་རེད་བ། དེ་ནས་ད་བོད་ཀྱི་རིག་གཞུང་ཟེར་ལབ་དུས་སྤྱི་ཡོངས་ནས་ད་འདི་ལ་དཔེ་རྒྱ་ཆེན་པོ་ཅིག་དང་རྒྱ་ཆེན་པོ་ཅིག་ལ་ཕར་གོ་འགྲོ་ན་འགྲིག་གི་ཡོད་རེད་བ། རྩ་བའི་རིག་གཞུང་ཟེར་ལབ་ཡོང་དུས་གང་ལ། རིག་པས་གཏན་ལ་ཕབ་པའི་གི་གཞུང་ལུགས་ཟེར་ཡ་ཅིག་ཡང་ཁོ་དེ་འདྲའི་ཅིག་བརྒྱབ་པ་ཡིན་ན། དེ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ཆོས་ད་ག་ནང་བཞིན་འཚོ་བ་སྐྱེལ་ཐབས་ལ་སོགས་པ་དང་། ད་ག་ནང་བཞིན་པའི་བརྡ་སྤྲོད་ལ་སོགས་པའི་གི་རིག་གནས་རྣམ་གཞག་དང་། ད་ཅིག་མང་པོ་ཅིག་ཡོད་རེད་བ། དེ་ཚོ་ཆ་ཚང་དེ་བསྡུས་འགྲོ་གི་ཡོད་རེད་བ། འོ་དེ་དེ་རྒྱ་ཆེན་པོ་འདྲ་བོ་ཅིག་རེད་དྲན་གྱི་འདུག། དགེ་བཤེས་ལྷ་རམས་པ་བློ་བཟང་རྒྱ་མཚོ་ལགས་ནས་དགེ་ལུགས་རྒྱུགས་སྤྲོད་དང་འབྲེལ་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐོར་ལ་གསུངས་པ་རེད། ང་ཚོར་དུས་ཚོད་གནང་བར་ཐུགས་རྗེ་ཆེ།